ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། དེ་ནས་ད་ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་ཞུ་བ་ཞུས་པ་ལ། དེ་ནས་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉམས་ལེན་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་ད་དང་པོ་ཐུན་མོང་ཕྱི་ཡི་སྔོན་འགྲོ་བཤད་པའི་སྐབས་རེད། དེ་ལ་ཡང་ནང་གསེས་སུ་དལ་འབྱོར་རྙེད་པར་དཀའ་བ་བཤད་པ། ཚེ་མི་རྟག་པ་བཤད་པ། འཁོར་བའི་ཉེས་དམིགས་བཤད་པ། ལས་རྒྱུ་འབྲས་བཤད་པ། ཐར་པའི་ཕན་ཡོན་བསྟན་བཤད་པ། དགེ་བའི་བཤེས་གཉེན་བསྟེན་ཚུལ་བསྟན་པ་དེ་རྣམ་པ་དྲུག་ཡོད་པའི་ནང་ནས། དེ་ནས་དང་པོ་ད་དལ་འབྱོར་རྙེད་པར་དཀའ་བའི་གི་ཚུལ་བཤད་ཚུལ་དེ་རེད། དེ་ལ་ཡང་ཁྲིད་ཉན་པའི་གི་ཚུལ་ག་འདྲ་ཞིག་ཉན་དགོས་ཚུལ་བཤད་པ་དང་། ཆོས་བཤད་བྱེད་ཀྱི་ཆོས་ཀྱི་རིམ་པ་བསྟན་པ་རྣམ་པ་གཉིས་ཡོད་པའི་ནང་ནས་ད་དང་པོ་ཆོས་ཉན་ཚུལ་རེད། ཆོས་ཉན་པའི་གི་གནས་སྐབས་ན་ཀུན་སློང་ག་འདྲ་ཞིག་ནས་དེ་ནས་ཆོས་ཉན་དགོས་ཀྱི་ཡོད་པ་བསྟན་པ་དང་། སྐབས་དེ་དུས་ཀྱི་ཀུན་སྤྱོད་ག་འདྲ་ཞིག་ནས་སྤྱོད་ལམ། འོ་ཆོས་ཉན་ཚུལ་གྱི་སྤྱོད་ལམ་བསྟན་པ་དེ་རྣམ་པ་གཉིས་ཡོད་པའི་ནང་ནས་ད་དང་པོ་ཀུན་སློང་བཤད་པ་ནི། ད་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་དང་། ཐབས་རྒྱ་ཆེ་བ་གསང་བ་སྔགས་ཀྱི་ཀུན་སློང་རྣམ་པ་གཉིས་ཀྱི་སྒོ་ནས་ད་གོང་དུ་ཞུས་ཟིན་པ་རེད། ད་དེ་རིང་ང་རང་ཚོ་གི་ཆོས་ཤིག་ཉན་པའི་གི་སྐབས་སུ་དེ་ལུས་ཆོས་གྲྭ་ནང་ལ་སླེབས་བསྡད་ཡོད་ན་ཡང་སྐབས་དེ་དུས་སྤྱོད་ལམ་ག་འདྲ་ཅིག་གི་ཐོག་ནས་དེ་ནས་ཆོས་ཉན་དགོས་ཀྱི་རེད་ཟེར་དུས་སྤྱོད་ལམ་བསྟན་པ་དེ་ལ་ཡང་། དེ་ནས་སྤང་དགོས་ཀྱི་ཅན་གྱི་སྤྱོད་ལམ་བསྟན་པ་དང་། ཚུར་བླངས་ཏེ་དང་དུ་བླངས་ནས། དེ་ནས་ཆོས་ཉན་ཚུལ་གྱི་སྤྱོད་ལམ་བསྟན་པ་རྣམ་པ་གཉིས་ཡོད་པའི་ནང་ནས་ད་སྤང་བྱ་གི་ཀུན་སྤྱོད་བསྟན་པ་དེ་རེད། སྤང་བར་བྱ་རྒྱུ་གི་ཀུན་སྤྱོད་དེ་ལ་ཡང་ད་སྣོད་ཀྱི་སྐྱོན་གསུམ་སྤོང་བ། དྲི་མ་དྲུག་སྤོང་དགོས་ཚུལ། མི་འཛིན་པ་ལྔ་སྤོང་དགོས་ཚུལ་རྣམ་པ་གསུམ་ཡོད་པའི་ནང་ནས། ད་ཐོག་མ་སྣོད་ཀྱི་སྐྱོན་གསུམ་སྤོང་བྱ་དེ་དག་ཐམས་ཅད་དེ་གོང་དུ་བསྟན་ཟིན་པ་ཅིག་རེད། སྐབས་དེ་རིང་དེ་ང་རང་ཚོ་དྲི་མ་དྲུག་སྤོང་བྱ་བཤད་པ་དེ་རེད། དྲི་མ་དྲུག་ག་རེ་རེད་ཟེར་ན། ད་ལུས་ཆོས་གྲྭ་ནང་བསྡད་ནས་དེ་ནས་ཆོས་ཉན་པའི་གི་ཚུལ་བཤད། འོ་རྣམ་བཤད་རིགས་པ་ལས་གསུངས་པ་ནང་བཞིན་བྱས་ནས་མདོར་ན་ཆོས་དང་བླ་མ་ལ་ལས་ང་ལྷག་བསམ་པ་ལྟ་བུའི་གི་ང་རྒྱལ་དང་གཅིག་བྱས། འོ་ཆོས་དང་བླ་མ་ལ་དད་པ་མེད་པ་དང་གཉིས་བྱས། ཆོས་དང་བླ་མ་སྤྱིར་དད་པ་ཡོད་ན་ཡང་སྐབས་དེ་དུས་ཆོས་ཀྱི་ཉན་པ་དང་ཤེས་པའི་གི་དོན་དུ་ལ་མི་གཉེར་བ་དང་དོན་གཉེར་མེད་པ་དང་རྣམ་པ་གསུམ་བྱས། ཡང་དོན་གཉེར་ཕྲན་བུ་ཕྲན་བུ་བྱས་ན་ཡང་ཕྱི་རོལ་གྱི་ཡུལ་ལ་ལུས་ཆོས་གྲྭ་དུ་བསྡད་ན་ཡང་སེམས་རྒྱལ་ཁམས་དེར་ཡོངས་སུ་བསྐོར་ནས་རྒྱུག་བསྡད་རྒྱུ་ཅིག་ལྟ་བུ་ཕྱི་རོལ་ལ་རྣམ་པ་གཡེང་སོང་རྒྱུ་ལྟ་བུ་དེ་འདྲའི་དུ་བཞི་རེད། དེ་ནས་ནང་དུ་ལ་སྡོད་ཆེ་དེའི་སྒོ་ནས་ཡང་ཉོབ་སོང་རྒྱུ་དང་གཉིད་ཁུག་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་བྱེད་མི་ཉན་རྒྱུ། དེ་ནས་ཡང་སྐྱོ་བས་ཉེས་པའི་དྲི་མ་ཡིན་ཟེར་ན་འོ་ད་དེ་འདྲའི་རྣམ་པ་དྲུག་ཡོད་པའི་ནང་ནས་དེ་ནས་ང་རྒྱལ་བཤད་པ་དང་མ་དད་པ་བཤད་པ་དོན་དུ་གཉེར་བར་མེད་པ་རྣམ་པ་གསུམ་བཤད་པ་དེ་དག་ཐམས་ཅད་དེ་ད་ཁ་སང་གོང་ནས་ཞུས་ཟིན་པ་རེད་བཞག་ད་དེ་རིང་ང་རང་ཚོ་ག་བ་སླེབས་བསྡད་རེད་ཟེར་ན་དེ་རིང་ཕྱི་རོལ་རྣམ་གཡེང་ནང་། ལུས་ཆོས་གྲྭ་དུ་བསྡད་ནས་དེ་ནས་ཆོས་ཉན་འོང་པའི་སྐབས་སུ། དེ་ནས་སེམས་དེ་རྣམ་པ་ཕྱི་རོལ་དུ་གཡེང་སོང་རྒྱུ་གསུངས་པ་ཅིག་དེ་རེད་འདུག་ད་ཕྱི་རོལ་གཡེང་ཟེར་དུས་གཡེང་སྟངས་དེ་ག་འདྲ་རེད་ཟེར་ན། དེ་ནས་འདས་པའི་རྣམ་རྟོག་གི་རྗེས་ཀྱི་མ་འོངས་རྣམ་རྟོག་གི་མདུན་བསུ། ད་ལྟའི་རྣམ་རྟོག་གི་རིག་པ་སྤྱན་གཡེང་དུ་ཤོར་བཞག་རྒྱུ་དེ་རྣམ་པ་གསུམ་གྱི་དེ་ནས་རྗེས་སུ་ལ་རང་གི་སེམས་རིག་རྣམ་པར་ཤེས་པ་དེ་རྗེས་སུ་འབྲངས་ནས་དེ་ནས་གཡེང་འགྲོ་གི་ཡོད་རེད། དེ་འདྲ་གཡེང་རྒྱུ་ཕན་ཐོགས་ཀྱི་མ་རེད་གསུངས་པ་རེད། དེ་ནས་མ་འོངས་པའི་དེ་སོགས་ཐམས་ཅད་དུག་གསུམ་གྱི་དེ་ནས་རྣམ་རྟོག་ཐམས་ཅད་དེ་ད་བློ་ཐག་རྦད་བཅད་བྱས་ནས། མཚམས་འཇོག་བྱས་ནས་ཕར་བཞག་སྟེ་དེ་ཆོས་ཉན་དགོས་ཀྱི་རེད་མ་གཏོགས་བྱས་པས་དེ་འདས་མ་འོངས་ད་ལྟ་དུས་གསུམ་གྱི་རྣམ་རྟོག་ཁོ་ནའི་རྗེས་སུ་སེམས་དེ་འབྲང་གིན་འབྲང་གིན་ལ་ལུས་ཆོས་གྲྭ་དུ་བསྡད་ནས་ཀྱི་རྣ་བ་ཆོས་ཚིག་ལ་གཏད་མདོག་མདོག་བྱས་ན་ཡང་དེ་ནི་ཕན་ཐོགས་ཀྱི་མ་རེད་གསུངས་ནས་འོ་ད་དེ་གསུང་གི་འདུག་དེ་གསུང་ཚུལ་དེའོ་དུས་གསུམ་གྱི་རྣམ་རྟོག་དུས་གསུམ་གྱི་རྣམ་རྟོག་ཁོ་ནའི་གི་རྗེས་སུ་འབྲངས་ཏེ་བཤད་པ་བྱས་དེ་ནི་བཤད་བསྡད་པ་དེ་གི་ཕན་ཐོགས་མེད་ཚུལ་དེ་རྒྱལ་སྲས་རིན་པོ་ཆེས། དེ་ནི་སྔན་ཆད་བདེ་སྡུག་ཆུ་ཡི་རི་མོ་འདྲ། ཟིན་པ་རྗེས་མེད་ཡིན་གྱི་རྗེས་མ་གཅོད་གསུངས་རེད། ད་ཚེ་རབས་ཐོག་མ་མེད་པ་ནས་ཟེར་ན་འགྲིག་གི་འདུག་ད་ལྟའི་གི་ལུས་འདི་ཐོག་མ་མི་ཡི་ལུས་རྟེན་འདི་བྱས་ནས་འཇིག་རྟེན་མི་ཡུལ་འདི་སྐྱེས་ནས་བཟུང་སྟེ་ཉི་མ་དེ་རིང་ལ་ཐུག་གི་བར་གྱི་དེ་དུས་ཚོད་དེ་ལ་ད་འདས་པའི་དུས་ཚོད་ཟེར་བ་དང་འདས་པའི་གི་ཡུལ་ཟེར་ཡག་ཅིག་དེ་རེད། དེ་ལྟ་བུའི་གི་སྔན་ཆད་ཀྱི་བདེ་སྡུག་དེ་དུས་ད་ལྟ་བར་དུ་ལ་ད་ཞག་ཉུང་ཚད་ཐམས་ཅད་དེ་ཡར་དྲན་བསྡད་པ་ཡིན་ན་ད་དེ་ལ་དྲན་རྒྱུ་ཅིག་དེ་བདེ་བ་དང་དགེ་བ་བཟང་པོའི་གི་ཕྱོགས་ལ་དྲན་རྒྱུ་ཡོད་རྒྱུ་རེད། མི་དགེ་བ་དང་སྡུག་བསྔལ་གྱི་ཕྱོགས་ལ་དེ་དྲན་རྒྱུ་མང་པོ་ཅིག་ཡོད་རྒྱུ་རེད་གསུངས་རེད། མི་ཁ་ཤས་ད་ལུས་ཆོས་ར་ནང་བསྡད་ཀྱིན་བསྡད་ཀྱིན་ལ་ད་སེམས་ཀྱི་རྣམ་རྟོག་དེ་དུས་ད་ལྟ་གི་བར་དུ་ལ་ང་གི་འཇོན་རབས་ཕོ་བ་རབས་ལ་བསྟོད་རབས། འོ་དེ་ནང་གི་གཅིག་གི་སྦྱངས་པའི་ཡོན་ཏན་ཡོད་རབས། ཐོས་པའི་འཇོན་ཐང་ཡོད་རབས། འོ་བསགས་པའི་རྒྱུ་ནོར་ཡོད་རབས། རྒྱུག་རབས་འཕག་རབས་འོ་བ་རབས་འཇོན་རབས་དེ་རྐྱང་རྐྱང་གི་ཐོག་ལ་ཡང་སེམས་དེ་གཡེངས་སོང་བ་ཡིན་ན་ནི། དེ་ནི་ད་འཇོན་མཁན་དང་བ་མཁན་ལྟ་བུ་ད་ང་འདྲ་བོ་སུ་གཅིག་ཡོད་རྒྱུ་མ་རེད་བསམ་པ་ལྟ་བུ་ཞིག་ནི། དེ་ཞིག་ཡང་དེ་ནི་ང་རྒྱལ་བྱེད་ཀྱི་རྒྱུ་ཞིག་དེ་གི་ང་རྒྱལ་གྱི་རྒྱུ་བྱས་སོང་ན། དེ་ནི་ད་གིན་གོང་གི་ཡང་བར་དུ་གཅོད་པའི་གི་དྲི་མ་དང་པོ་ང་རྒྱལ་དང་ནི་བསམ་རྒྱ་རྒྱུ་ཆེ། དེ་འདྲའི་གི་བྱེད་ཀྱི་གི་རྒྱུ་འགྲོ་རྒྱུ་ཅན་རེད་མ་གཏོགས། དེ་ཆོས་ཀྱི་ཚིག་དོན་གཉིས་པོ་དེ་སེམས་ལ་འཇགས་ཐུབ་རྒྱུ་ཅན་དེ་འདྲ་འོང་གི་མ་རེད་གསུངས་རེད། ཡང་ཁ་ཤས་ཤིག་ནི་དེ་ནི་མི་དགེ་བ་དང་སྡུག་བསྔལ་གྱི་ཕྱོགས་དེ། ད་བཟང་ངན་གཉིས་ཀྱི་སྟེང་ནས་ངན་པའི་ཕྱོགས་རྐྱང་རྐྱང་ཡར་དྲན་ནས། ད་ཐོག་མ་ནས་བཟུང་སྟེ་ད་ལྟ་གི་ལུས་འདི་ཉི་མ་དེ་རིང་ལ་ཐུག་གི་བར་དུ་ལ་ང་ལ་མཐོང་རབས་སྡུག་རབས་མྱོང་རབས། འོ་ད་མ་བྱས་རབས་མ་བལྟས་རབས། ངས་ཕར་ལ་བྱས་རབས་བལྟས་རབས། ང་ལ་མཐོང་གི་མྱོང་བའི་གི་དུས་ཚོད་ལ་ང་ལ་ལྟ་མཁན་མེད་རབས་གཏོང་མཁན་མེད་རབས་བྱེད་པོ་མེད་རབས། འོ་དེ་རྐྱང་རྐྱང་། སྡུག་རབས་མཐའ་རབས་མཐོང་རབས་ཚད་མཐོང་ཚད་ཐམས་ཅད་དེ་དེ་སེམས་ནང་ལ་ཡར་བགྲངས། དེ་རིགས་འབྱུང་ངེས་བགྲངས། དེ་བགྲངས་ཚད་ཐམས་ཅད་ཀྱིས་ཡང་སྡུག་བསྔལ་མང་པོ་ཅིག་ཡར་འཁྲིད། སེམས་ཁྲལ་མང་པོ་ཅིག་ཚུར་འཁྲིད། དེ་སེམས་ནང་ལ་འཁྲིད་ཚར་དུས་དེ་ནི་བླ་མའི་གི་ངག་ལ་ནས་བྱུང་དགོས་པའི་གི་ཆོས་ཚིག་དོན་གཉིས་པོ་དེ་སེམས་ནང་ལ་འཁྲིད་རྒྱུ་གི་དེ་ནི་འཁྲིད་དགོས་བསམ་ན་ཡང་གོ་སྐབས་ཡོང་རྒྱུ་མ་རེད་གསུངས་རེད། དེ་ལྟ་བུ་ཡིན་དུས་མདོར་ན་ཅིག་དེ་སྔའི་ཕན་ཆོད་ལ་བྱས་མྱོང་ཚད་དང་བཟང་པོ་གི་ཡོན་ཏན་ཕྱོགས་ཡིན་ན་ཡར་དྲན་ན་ང་རྒྱལ་བྱེད་ཀྱི་རྒྱུ་མ་གཏོགས་ཕན་ཐོགས་མེད་པ་ཅན་ཅིག་རེད། སྡུག་བསྔལ་དང་ངན་པའི་གི་ཕྱོགས་ཐམས་ཅད་ཡར་དྲན་བསྡད་པ་ཡིན་ན་སྡུག་བསྔལ་གྱི་སྣེ་པོར་འགྱུར་བྱེད་ཅིག་དང་སེམས་ཁྲལ་སྡུག་བསྔལ་ཡར་དེ་ནི་གདོང་བཞིའི་སྤྱོད་པའང་དེ་ལ་འཁྲིད་བྱེད་སྤྱོད་པ་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད། དཔེར་ན། ཆུ་ཡི་སྟེང་དུ་ཆུ་འཇམ་བསྡད་པའི་སྟེང་དུ་ལ་རི་མོ་བྲིས་ཟིན་པ་དང་གཅིག་པ་རེད་གསུངས་རེད། འདས་པའི་གི་བྱ་བ་བཟང་པོ་བྱུང་ཡོད་ན་འདྲ། ངན་པ་བྱུང་ཡོད་ན་འདྲ། བདེ་བ་བྱུང་ཡོད་ན་ཚར་བ་རེད། སྡུག་བསྔལ་བྱུང་ཡོད་ན་ཚར་བ་རེད། བདེ་སྡུག་བཟང་ངན་གྱི་ལས་ཐམས་ཅད་བྱ་ཚར་ཚད་ཐམས་ཅད་ནི་འདས་ཤིང་ཟིན་པ། བྱས་ཟིན་པ་མེད་པ་རེད། ཚར་བ་ཤ་སྟག་ཡིན་པས་ན་ཚུར་ལ་ཡང་བསྐྱར་འོང་རྒྱུ། དགེ་སྡིག་བཟང་ངན་གྱི་ལས་ཅི་འདྲ་ལྟ་བུ་ཅན་གྱི་ཡིན་ན་ཡང་བསྐྱར་ཚུར་ཅིག་འོང་དགོས་ན་ནི་འོང་རྒྱུ་ཡོད་མ་རེད། ཁོ་འདས་པའི་ས་ལ་གཤེགས་ཚར་ནས་རྗེས་མེད་འགྲོ་ཚར་བ་རེད་གསུངས་རེད། དཔེར་ན་ག་འདྲ་ཅིག་རེད་ཟེར་ན། ཆུ་འཇམ་བཞིན་པའི་སྟེང་དེ་ན་ལ་ཨམ་ཨ་ཧུང་ཟེར་མཁན་ཅིག་བྲིས་དགོས་པ་ཡིན་ན། མགོ་ན་ཨམ་བྲི་ལོང་ཡོད་མེད་བྱས་ནས་བྲིས་ཚར་བ་དང་། དེ་རི་མོ་འཇིག་ཟིན་པ་གཉིས་པོ་དོན་དག་གཅིག་པ་རེད། ཆུ་ཡི་སྟེང་དུ་བྲིས་ཟིན་པའི་གི་རི་མོ་དེ་ཡང་བསྐྱར་བྲི་ཡག་ཚར་དུས་གཅིག་བལྟས་ན་ཚུར་མཐོང་འོང་རྒྱུ། ཐོར་འོང་རྒྱུ། ཤར་འོང་རྒྱུ། རིག་འོང་རྒྱུ་སྣེ་གཅིག་ཡོད་མ་རེད། དཔེ་དེ་དང་གཅིག་པ་རེད། འདས་པའི་རྣམ་རྟོག་བཟང་ངན་ཐམས་ཅད་བྱ་ཚར་ཚད་ཐམས་ཅད་ཚར་བ་ནི་ཚར་བ་རང་ཡིན་དུས། འདས་པའི་ས་ལ་གཤེགས་ནས་འགག་ཚར་བ་མེད་པ་རེད་ཚར་བ་ཡིན་དུས། ད་ཡང་བསྐྱར་ག་འདྲ་བརྩི་བརྡུང་བྱས་བསྡད་ན་ཕན་ཐོགས་པའི་ལས་ནི་སྣེ་གཅིག་འོང་རྒྱུ་ཡོད་མ་རེད། དེ་གནོད་རྫས་མ་གཏོགས་ཕན་གྱི་མ་རེད་གསུངས་པ་རེད། གནོད་བྱེད་སྟངས་དེ་གོང་ནས་བཤད་པ་ནང་གི་བཟང་པོའི་གི་ཡོན་ཏན་ཕྱོགས་ཀྱི་དྲན་ན་ང་རྒྱལ་གྱི་རྒྱུར་འགྲོ་ནས་གནོད་བྱེད་རྒྱུ་རེད། ངན་པའི་གི་ལས་ཐམས་ཅད་དེ་ཡར་དྲན་ན་ནི་སྡུག་བསྔལ་གྱི་སྣེ་པོར་འགྱུར་བའི་གི་རྒྱུ་དུ་འགྲོ་རྒྱུ་རེད། དེ་ལས་ཕན་ཐོགས་ཏིལ་འབྲུ་ཙམ་མེད་པ། ཆུ་ཡི་སྟེང་དུ་བྲིས་པའི་རི་མོ་དང་གཅིག་པ་ཡིན། བྲིས་ཟིན་པ་དང་བྱས་ཟིན་པ་གཉིས་དོན་དག་གཅིག་པ་རེད། དེ་ཡིན་དུས་འདས་པའི་རྣམ་རྟོག་ཐམས་ཅད་ཀྱི་རྗེས་དེ་གཅོད་བསྡད་ན་ཟིན་པ། རྗེས་མེད་ཡིན་གྱི་གསུངས་རེད། རྗེས་སུ་ག་ཚོད་དཔྱོད་བསྡད་པ་ནི་རྗེས་ཟིན་པ་ཅིག་དང་རྗེས་དུས་ནས་ཚུར་རྙེད་རྒྱུ་ཐོབ་རྒྱུ་བཟུང་རྒྱུ་སྐྱོང་རྒྱུ་འདྲ་པོ་ནི་རག་རྒྱུ་མེད་པ་ཆུ་ཡི་སྟེང་དུ་བྲིས་ཟིན་པའི་རི་མོ་གཅིག་པ་རེད་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་དེ་ཐག་དེ་ཆོད་ཧ་དེ་གོ་འོང་དུས། དེ་ནི་འདས་པའི་གི་རྣམ་པར་རྟོག་པ་ཐམས་ཅད་ད་ཁྲེགས་ཆོད་ཀྱི་ལྟ་བ། རྫོགས་པ་ཆེན་པོའི་ཁྲེགས་ཆོད་ཀྱི་ལྟ་བ་ཟེར་མཁན་དེ་དངོས་གནས་ཉམས་རྒྱུ་ཉམས་སུ་ལེན་མཁན་ཡིན་ན། འདི་ལྟ་བུའི་གི་རང་དབང་མེད་པའི་གི་རྟོག་པ་འདྲ་པོ་སྐྱེ་འོང་ན་ལམ་སང་ཁྲེགས་ཆོད་ཟེར་དུས་ཙ་ནས་ད་ཁྲེགས་གཅོད་རྒྱག་རྒྱུ་ཅན་དེ་རེད། དཔེར་ན་ཤིང་གི་སྡོང་པོ་ཡལ་ག་འདྲ་པོ་མང་པོ་ཡོད་པ་ཅིག་བཤད་བསྡད་ན་ཡལ་ག་རེ་རེ་ནས་གཅིག་བཅད་ནས་ཤིང་དེ་རྩ་མེད་གཙང་དག་ཏུ་བྱེད་འདུག་དགོས་ན། ཀྱི་བཅད་ཚར་བའི་དུས་ཚོད་དང་རྩ་མེད་གཙང་དག་བྱས་ཚར་བའི་གི་དུས་སྐབས་འདྲ་པོ་འོང་རྒྱུ་མ་རེད་དེ། རྩ་བའི་གི་སྡོང་པོ་འདྲ་པོ་དེ་ཁྲེགས་སུ་ཕར་གཅོད་ཤོག་དུས་དེ་ལ་ཡོད་པའི་ཡལ་ག་མཐའ་དག་ཡང་དུས་གཅིག་ཏུ་ཆོད་དེ་ཐམས་ཅད་རྩ་མེད་རེད་བརླག་འགྲོ་བ་ནང་བཞིན་བྱས་ནས། དགེ་དང་མི་དགེ་བཟང་དང་ངན་པའི་གི་རྟོག་པ་ཐམས་ཅད་ག་རེ་བྱུང་ན་ཡང་བྱུང་བ་ངོ་ཤེས་པ་དང་། རང་གི་རྣམ་རྟོག་དེ་རང་ལ་འཆར་གྱི་ཡོད་པ་ངོ་ཤེས་པ་དང་ངོས་ཟིན་པ་ནས་བཟུང་སྟེ་ལམ་སང་རྫོགས་ཆེན་ཁྲེགས་ཆོད་ཀྱི་ལྟ་བུའི་གི་ཉམས་ལེན་ཅན་གྱི་གང་ཟག་ཡིན་ན། ཁྲེགས་སུ་གཅོད་དེ་ནི་བཟང་ངན་རྣམ་རྟོག་གང་ཡིན་ན་རྗེས་མཐུན་མེད་པ་བྱས་ནས་དེ་ནི་སྡོང་པོའི་སྟེང་དུ་མཚོན་གྱིས་ཁྲེགས་སུ་གཅོད་རྒྱག་པ་ནང་བཞིན་བྱས་ནས་དེ་ནི་ཁྲེགས་ཆོད་ཀྱི་ལྟ་བུའི་སྟེང་དུ་བཞག་ཐུབ་དགོས་ཀྱི་རེད་གསུངས་རེད། རྗེས་མེད་ཡིན་གྱི་རྗེས་མ་གཅོད་གསུངས་རེད། ཅིས་ཀྱང་དྲན་ན་འགྱོད་དགོས་འདི་འདྲ་སོང་གསུངས་རེད། ཡང་ཁ་ཤས་ནི་ལས་ངན་པའི་གང་ཟག་རེད་བ། རང་དབང་རྩ་ནས་ཡོད་མ་རེད། མི་དྲན་དགོས་བསམ་ན་ཡང་དྲན་ཤོར་གི་རེད། ཡང་ན་ང་རྒྱལ་ཆེ་ཐིག་གི་དུས་ད་ལྟ་བར་དུ་ངས་འཇོན་ཟེར་ར་བ་ཟེར་ར་ལྟ་བུ་དང་། ཡང་ན་སྡུག་བསྔལ་མྱོང་ར་མཐོང་ར་ལ་སོགས་པ་ཐམས་ཅད་རང་དབང་མེད་པར་དྲན་བཞག་པ་དེ་འདྲའི་རྐྱེན་གྱིས་ཡིན་ན། དེ་ནི་ཅིས་ཀྱང་དྲན་ཡོང་གི་འདུག་ན། རང་དབང་མེད་པའི་སྟོབས་ཀྱིས་དྲན་ཤོར་གི་འདུག་ན། དེ་ནི་འགྱོད་དགོས་ཀྱི་འདི་འདྲ་ལ་ལྟོས་དང་གསུངས་པ་རེད་ད། ད་ཁྱོད་ལ་འདི་དེ་ནས་དྲན་ཤོག་དང་དེ་གི་ཕན་ཐོགས་ག་རེ་འདུག་དེའི་རྗེས་སུ་རྒྱུག་བསྡད་པ་དེ་གི་ཁྱོད་ལ་གྲུབ་འབྲས་ག་རེ་འདུག་ཕན་ཐོགས་ག་རེ་འདུག་དེ་ལ་བསམ་མནོ་གཏོང་འདུག་གསུངས་པ་རེད། རྒྱ་ལ་གལ་སྲིད་དེ་གི་རྗེས་སུ་རྒྱུག་བསྡད་པ་དེ་གི་ཁྱོད་ལ། འོ་ཕན་ཐོགས་རྒྱུ་ཅིག་དང་ཁྱོད་ལ་དགོས་རྒྱུ་ཅན་གྱི་དོན་དག་ཅིག་ལྡན་གྱི་ཡོད་ན་དོ་དེ་ནི་འགྲིག་གི་རེད། དྲན་བསྡད་པ་ཡིན་ན་འགྲིག་གི་རེད། དྲན་པའི་གི་རྗེས་སུ་རྣམ་པར་རྟོག་པ་དེ་རྒྱུག་བསྡད་ནའང་འགྲིག་གི་རེད་བ་གསུངས་རེད། ཡིན་ན་ཡང་དེ་ནི་ཕན་ཐོགས་ཟེར་ལ་ཏིལ་འབྲུ་ཙམ་ཡང་མེད་པ་100%རེད། ག་ཚད་འབྱོར་ན་ཡང་རྒུད་འགྲོ་གི་རེད། རྒུད་པ་བྱུང་ན་ཡང་འགྱུར་འགྲོ་གི་རེད། འབྱོར་བ་ཐམས་ཅད་ཡང་མི་རྟག་པ་ཡིན་པས་ན་འགྱུར་བའི་རང་བཞིན་ཅན་གྱི་རེད། རྒུད་པ་མཐོང་བ་མྱོང་བ་ཐམས་ཅད་ཡང་འགྱུར་བའི་རང་བཞིན་ཅན་མི་རྟག་པ་ཤ་སྟག་ཡིན་པས་ན་དེ་ལ་རྟག་པ་བརྟན་པ་སྣེ་གཅིག་མེད་པ་ཅན་གྱི་དེ་ནི་ཐག་ཆོད་དེའི་སྟེང་དུ་གྱིས་གསུངས་པ་ཅན་ནི་འདུ་འབྲལ་མེད་པའི་ཕན་གནོད་མེད་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་བློས་གཏོང་གྱིས་གསུངས་པ་རེད། ད་སྟོད་དུ་ཆོས་ལས་འདུག་གི་མ་ནུ་བ་གསུངས་རེད། མ་ནུ་བ་གསུངས་ཏེ་མ་ཡིན་འབོད་ནས་མ་འབོད་ནས། ད་དངོས་གནས་བློ་སྐྱོར་ཐུབ་མཁན་ཅིག་དང་ཡིད་ཆེས་ཐུབ་ས་དང་བློ་གཏད་ཐུབ་ས་གི་ད་ཆོས་དེ་ཡར་དྲན་རྒྱུ་ཅིག་དེ་ནི་འཇིག་རྟེན་འཁོར་བའི་གི་ཆོས་འདི་ལ་ད་བློ་གཏད་ནུས་ས་དང་། ཕྱུག་པོ་མཁས་པར་འགྱུར་བ་དང་ལྡན་པ་ཅན་གྱི་ཡིན་ན་ཡང་བློ་གཏད་ཐུབ་ཀྱི་མི་འདུག་བ་གསུངས་རེད། སྐོར་སྐོར། བསགས་པ་མཐའ་དག་དེ་ནི་ཟད་པ་ངེས་པའི་གི་ཟད་རྒྱུ་ཅན་དེ་ཟད་པས་ཁྱབ་པ་ཅན་གྱི་རང་བཞིན་ཅིག་རེད་འདི་རེད་གསུངས་རེད། རྒུད་པ་མཐོང་གི་མྱོང་བ་ཐམས་ཅད་ཡིན་ན་ཁོ་མི་སྡོད་འགྱུར་བའི་ཆོས་ཅན་ཅན་གྱི་རེད་གསུངས་རེད། མཐོང་གི་མྱོང་བ་ཐམས་ཅད་དེ་འགྱུར་ན་ནི་ཡང་ཅིག་བདེ་བ་དང་བཟང་པོའི་གི་སྟེང་དུ་ཡར་འགྲོ་རྒྱུ་མ་གཏོགས་མེད་པ་ཅན་དེ་དེ་ལ་རྟག་པ་བརྟན་པ་བློ་གཏད་ས་ཡོད་མ་རེད་གསུངས་རེད། དངོས་གནས་དྲང་སྲོང་གི་ད་བློ་གཏད་ཐུབ་ས་དང་ཡིད་ཆེས་ཐུབ་ས་འདྲ་པོ་དེ་གི་སྟེང་དེ་དེ་ནི་དམ་པའི་ལྷ་ཆོས་འདི་མ་གཏོགས་ཅིག་པའི་ད་འདུག་པས་གསུངས་རེད། རྒྱུ་མཚན་ནི་ག་རེ་རེད་ཟེར་ན་ཕྱི་འབྱོར་བའི་གི་རྒྱུ་རྫས་དཔལ་འབྱོར་བསགས་བཞག་པའི་གི་ནོར་རྫས་དཔལ་འབྱོར་འདི་དག་ཐམས་ཅད་ཅིག་ཁམས་གསུམ་ན་ཡོད་དགོས་པའི་ཆོས་རྫས་རྒྱུ་རྫས་དཔལ་འབྱོར་ཐམས་ཅད་མངའ་བདག་གི་ཆོས་རང་ཉིད་དེ་གི་བདག་པོར་དུ་གྱུར། ཁམས་གསུམ་མཐའ་དག་ཡོངས་སུ་གང་ཐུབ་པའི་རིན་ཆེན་གསེར་གྱི་ཕུང་པོ་ལྟ་བུ་ཅིག་ཡོད་པ་ཡིན་ན་ཡང་། ཉི་མ་གཅིག་ལ་གཡུག་ནས་འགྲོ་རྒྱུ་ཅན་རེད་མ་གཏོགས་རྒྱུ་སྡོད་པའི་གོ་སྐབས་དང་ད་རྟག་པར་བརྟན་པའི་གི་ཚུལ་དུ་བྱས་ན་རང་གི་བདག་ཏུ་བཟུང་ལོངས་སྤྱོད་པའི་གི་གོ་སྐབས་དེ་རང་ལ་མི་འབྱུང་བ་དེ་100%ཐམ་པ་རེད་གསུངས་རེད། དེའི་རྒྱུ་མཚན་ག་རེ་ཟེར་ན། བདག་རྒྱུད་ཅན་གྱི་རྒྱུ་རྫས་དཔལ་འབྱོར་ཁོ་རང་མི་རྟག་འགྱུར་བའི་ཆོས་ཅན་ཅིག་རེད། བདག་ཏུ་བཟུང་བ་པོ་གི་མི་ང་རང་ཡང་ཚེ་མི་རྟག་པ་འཆི་བ་ངེས་པའི་གི་བདག་ཉིད་ཅན་གྱི་ནམ་འཆི་ཆ་མེད་ཀྱི་རང་བཞིན་ཅན་གྱི་འཆི་རྐྱེན་ངེས་པ་མེད་པའི་རང་བཞིན་ཅན་གྱི་གང་ཟག་ཤ་སྟག་ཡིན་པས་ན། ཉི་མ་གཅིག་ལ་རང་གིས་བསགས་པའི་རྒྱུ་ནོར་ལོངས་སྤྱོད་དེ་ཕར་བཞག་སྟེ་དེ་ལས་ཀྱི་དེ་ནི་རིན་ཐང་ཆེ་བ་མེད་པའི་གི་རང་གི་ཚེ་སྲོག་ལུས་པོ་འདི་ཡང་རྗེས་ཤུལ་བྱས་ནས་བཞག་ནས་འགྲོ་རྒྱུ་མ་གཏོགས་ཅིག་པའི་གོ་ས་དེ་རང་གི་ཚེ་སྲོག་དབང་པོ་ལྟ་བུ་འདི་ཡང་གོ་ས་མེད་པ་དང་ལུས་སེམས་གཉིས་པོའི་ནང་ནས་ལུས་གཅེས་སྤྲས་ཀྱི་ཕུང་པོ་འདི་ཡང་ཁུར་རྒྱུ་མེད་པ་ཅན་གྱི་ཁུར་ནས་འགྲོ་ས་མེད་པ་ཅིག་100%རང་གི་རེད་གསུངས་རེད། འགྲོ་དགོས་པའི་གི་དུས་ཚོད་དེ་ལ་བབ་པའི་ཚེ་ན། འཕེན་གཏོང་མཁན་དེ་གིས་ཕྱི་རྒྱུ་རྫས་དཔལ་འབྱོར་ཤོག་འཕེན་བྱེད་ཀྱི་འགྲོ་གི་མ་རེད། གནོད་བྱེད་ཀྱི་མ་སོང་ན་རབ་རེད་མ་གཏོགས་འཕེན་བྱེད་དུ་འགྲོ་མཁན་དེ་དཀའ་མོ་ཞེ་དྲག་རེད། དེ་ནང་གི་གཉེན་ཉེ་འབྲེལ་ཡིན་ན་འདྲ། གྲོགས་དགའ་མཛའ་ཡིན་ན་འདྲ། སྤུན་གྲོགས་ཕ་མ་བཟའ་ཟླ་ཚེ་རོགས་བུ་ཚ་བུ་མོ་ལ་སོགས་པ་ཅི་ལྟ་བུ་ཅིག་གི་ཡོད་པ་ཅན་གྱི་ཡིན་ན་ཡང་། རང་ཉིད་ཀྱི་ལུས་ཡང་འདོར་དགོས་པའི་གི་དུས་ཚོད་དེ་ལ་བབ་ཚར་བའི་གི་ཉི་མ་དེ་ཉིན་མོ། དེ་ནས་རང་ལ་ཕན་ཡོང་མཁན་དེ་དམ་པའི་ཆོས་ཁོ་རེད་མ་གཏོགས་ཅིག་ད་ཕན་མཁན་སུ་ཡང་མེད་པ་ཡིན་པས། ད་ངོ་མ་བློ་གཏད་བཅོལ་ས་ཅན་དེ་དམ་པའི་ཆོས་མ་གཏོགས་གཞན་དག་སུ་ཡང་འདུག་གི་གསུངས་རེད། འདུག་པས་གསུངས་རེད། ད་དེ་ད་ལྟ་དགེ་བའི་བཤེས་གཉེན་གྱིས་རང་གི་རྣ་ལམ་ལ་སྤྲད་བཞིན་པའི་གི་སྐབས་དང་རང་གི་དེ་ཚོར་ཞིང་ཉན་བཞིན་པའི་གི་སྐབས་རེད་བ་གསུངས་རེད། དེ་འདྲའི་གི་དུས་སྐབས་དེ་ལ་ཡང་ཕན་ཐོགས་མཁན་གྱི་དམ་པའི་ཆོས་དེ་ལ་ཡང་བློ་གཏད་རྒྱུ་དེ་ཕར་བཞག་ནས་དེ་ནས་འདས་པའི་རྣམ་རྟོག་ཐམས་ཅད་ཀྱི་རྗེས་སུ་རྒྱུག་བསྡད་པ་དེ་གིས་ཕན་ཐོགས་ཅི་འདུག་གསུངས་རེད། འདུག་གས་འདུག་པས་གསུངས་རེད། མ་ནུ་བ་གསུངས་ནས་མ་འབོད་ནས། འོ་དེ་ནང་བཞིན་གྱི་ཡང་ཕྱི་ཚེ་བྲག་ཁང་གྲོག་ཁང་ཉ་རྒྱ་འདྲ། བསམ་པའི་ཐོག་ཏུ་མི་འབབ་འདོད་འདུན་བཤམས་གསུངས་པ་རེད། དེ་ནང་བཞིན་གྱི་ཡང་གང་ཟག་ཁ་ཤས་ནི་ལུས་ཆོས་གྲྭ་ནང་ལ་སླེབས་བསྡད་ཡོད་རེད་དེ། སེམས་ཀྱི་བསམ་ཚུལ་དེ་ནི་དམ་པའི་ཆོས་ཀྱི་ཚིག་དོན་གཉིས་ལ་དྲན་རྒྱུ་དང་བསམ་རྒྱུ་དེ་ཕར་བཞག་ནས། བསམ་རྒྱུ་དེ་ནི་མ་འོངས་པའི་གི་མདུན་ལམ་རྐྱང་རྐྱང་ལ་མ་འོངས་པའི་རྣམ་རྟོག་ཐམས་ཅད་ཀྱི་མདུན། ཉི་མ་དེ་རིང་ཕན་ཆོད་ནས་བཟུང་སྟེ་ད་ངས་མ་འོངས་པ་ན། འོ་བདེ་སྐྱིད་དེ་འདི་འདྲའི་ཞིག་འགྲོ་སྐྱིད་དེ་འདི་འདྲའི་ཞིག་གསུངས་ཏེ་ཆག་ཆག་གི་རྐྱང་རྐྱང་ཚོང་སོ་ནམ་དགྲ་འདུལ་ཡག་གི་གྲ་སྒྲིག་དང་གོ་སྒྲིག་གཉེན་སྐྱོང་ཡག་གི་གྲ་སྒྲིག་དང་འདུ་སྒྲིག་དེ་ནང་གི་གཅིག་གི་ཚོང་སོ་ནམ་བྱེད་པའི་གི་འདུ་སྒྲིག་དང་གོ་སྒྲིག་ལ་སོགས་པ་དེ་ནང་རྐྱང་རྐྱང་མ་འོངས་པའི་གི་དེ་ནི་བསམ་མནོ་གཏོང་འདུག་རྒྱུ་ཅན་དེ་རེད། དེ་ནི་ཕྱི་སྲིད་དྲ་ཁམས་གསུམ་རེད། གཤམ་ཆ་ཆེན་པོ་ཅན་གྱི། ང་རང་སྡོད་པ་པོ་དང་ལོངས་སྤྱོད་པ་པོ་གི་གང་ཟག་ང་རང་ངོས་དེ། ད་དངོས་གནས་གཅིག་གི་ཉི་མ་སང་ཉིན་གྱི་རིན་གོང་གི་ང་རང་འཇིག་རྟེན་མི་ཡུལ་འདི་ལ་ལོངས་སྤྱོད་དེ་བསྡད་པའི་གི་དེ་དང་ཚེ་ཕྱི་མ་བར་དོ་ཡུལ་ལ་ལོངས་སྤྱོད་རྒྱུ་གཉིས་པོ་དེ་ག་འདི་སྔོན་མ་ཡིན་ག་འདི་རྗེས་མ་ཡིན་དེ་ཉི་མ་དེ་རིང་ལ་ དཔང་རྟགས་རྒྱུ་མཚན་ཡོད་པ་ཅིག་གི་ནང་ཐག་དེ་བཅད་དགོས་ན་ཚེ་གཅིག་གི་ཐག་བཅད་ཅིག་རྒྱུ་མཚན་མེད་པ་ཅིག་དེ་འདྲའི་གི་གནས་སྟངས་བསྡད་པའི་གི་གང་ཟག་ཤ་སྟག་རེད། ཡིན་ན་ཡང་དེ་ནི་གྲ་སྒྲིག་དང་གོ་སྒྲིག་བྱེད་སྟངས་དེ་ནི་ཅིག་མི་ལོ་500་600་ལ་ཤི་རྒྱུ་དང་ཕར་བཞག་སྟེ་མི་ལོ་500་600་ལ་ན་རྒྱུ་ཙམ་ཡང་རྩ་ནས་མེད་བསམ་པ་ལྟ་བུ་ཅན་ཅིག་གིས་དེ་ནི་བསྡད་ཅིག་འདུག་ཅིག་ཟ་ཅིག་འགྲོ་ཅིག་དེ་རྐྱང་རྐྱང་དུ་མི་འཐེན། ཟ་ཅིག་མ་འཐེན་གོང་ནས་ཟ་མི་ནི་ཤི་ཚར་མཁན་འགྲོ་ཚར་མཁན། བསྡད་ཅིག་མ་འཐེན་གོང་ནས་བསྡད་མཁན་ནི་འགྲོ་ཚར་མཁན། དེ་འདྲའི་གཅིག་གི་གནས་སྟངས་ཤ་སྟག་གི་སྟེང་དུ་བསྡད་བསྡད་པ་དེ་མིག་གིས་མཐོང་གི་རེད། རྣ་བས་གོ་གི་རེད། སེམས་ཀྱིས་ཤེས་གི་རེད་དེ། ཤེས་གིན་ཤེས་གིན་ལ་ཡང་དེ་ནི་མ་འོངས་པའི་གི་མདུན་ལམ་རྐྱང་རྐྱང་གི་སྟེང་དུ་ལ་བསམ་མནོ་དེ་བཏང་། སྐད་ཆ་ཡང་དེ་བཤད། ལུས་དེ་ཆོས་སྒྲ་ནི་བསྡད་མདོག་མདོག་ཞིག་དེ་འདྲའི་བཤད་བསྡད་རྒྱུ་དེ་ལ་ད་ཁ་ལག་ལྡན་ལ་འོང་རྒྱུ་མེད་པ་དང་བརྒྱ་ཆ་100་རེད། ཕན་ཐོགས་གང་ཡང་ཡོད་མ་རེད་གསུངས་པ་ཅིག་རེད། དེ་རེད། ཕྱི་ཚིག་དྲག་ཤམ། གྲོ་སྐམ་ཉ་རྒྱ་འདྲ་སོང་རེད། དཔེར་ན་ག་རེ་ཟེར་ན་ས་སྐམ་པོ། ཆུ་རྩ་ནས་མེད་ས་ཅིག་གི་ནང་ལོགས་ལ་ས་ཆ་སྟོང་པ་ཅིག་གི་ནང་ལོགས་ལ། ཨེ་ནི་ང་གི་ཉ་མང་པོ་ཅིག་བཟུང་རྒྱག་གི་ཡིན་ཟེར་ནས་ཉ་བཟུང་རྫས་སྤྱོད་པའི་གི་དྲ་བ་མང་པོ་ཅིག་ས་སྐམ་པོའི་སྟེང་དུ་ཟེར། ཉ་བཟུང་ས་གི་དྲ་རྒྱ་དེ་གང་འོང་པའི་གི་དུས་སྐབས་ཅིག་དུས་ནང་དུ་འོང་གི་མ་རེད་བ་སོང་རེད། ས་སྐམ་པོའི་ནང་ལ་ཉ་རྡོག་གཅིག་མེད་པ་ལ་ཁྱོད་ཀྱི་ཉ་རྒྱ་གང་མཁན་གྱི་ཉ་དེ་ག་ནས་སླེབས་འོང་རེད། དཔེ་དེ་ལྟ་བུ་ཅན་གྱི་རེད་སོང་རེད། ས་སྐམ་འོང་། དེ་ནས་གྲོ་སྐམ་ཉ་རྒྱ་འདྲ་སོང་རེད། བསམ་མནོ་མང་པོ་དང་མདུན་ལམ་མང་པོ་ཅིག་འཆར་གཞི་མང་པོ་ཅིག་བཞག་རྒྱུ་རེད་དེ། འཆར་གཞི་ཐམས་ཅད་དུ་འགྲུབ་པའི་གི་དུས་སྐབས་འདྲ་པོ་འོང་རྒྱུ་མེད་པ་བརྒྱ་ཆ་100་ཡིན་དུས་ཀ་མ་འོངས་པའི་མདུན་ལམ་མང་པོ་དེ་ད་གཡུག་ནས་བློས་ཐོངས་གསུངས་པ་རེད། ཐོག་ཏུ་མིན་པ་འདོད་འདུན་བཤམས་གསུངས་དུས་ཀ་འདོད་པ་དང་འདུན་པ་མང་པོ་དེ་ད་བཤམས་ཤོག་དེ་གཡུག་ཤོག་གསུངས་པ་རེད། གཅིག་ཀྱང་དྲན་ན་ནམ་འཆི་ཆ་མེད་བསམ་གསུངས་རེད། ཡང་མི་ཁ་ཤས་ནི་ལས་ངན་པའི་སྟོབས་ཀྱི་སྒོ་ནས་གཅིག་རང་དབང་རྩ་ནས་མེད་པ་དོན་དག་དེ་ཧ་གོ་གི་གོ་གི་ལ་རང་དབང་རྩ་ནས་མེད་པ་མ་འོངས་པའི་གི་མདུན་ལམ་རྐྱང་རྐྱང་མ་གཏོགས་དྲན་རྒྱུ་མེད་པ། ཚེ་ཕྱི་མ་འགྲོ་བའི་གི་འགྲོ་ཆས་དང་ཚེ་ཕྱི་མ་ལ་ཕན་པའི་གི་དཔེ་དམ་པའི་ཆོས་སྒྲུབ་རྒྱུ་སོགས་རྩ་ནས་དགོས་ཀྱི་ཡོད་པ་ཤེས་ཀྱི་ཤེས་ཀྱི་ལ་ཡང་དབང་མེད་དུ་བྱས་ཏེ་རྩ་ནས་མི་ཐུབ་མཁན་མི་ནུས་མཁན། ཚེ་འདི་པའི་གི་མདུན་ལམ་མང་པོ་དེ་གི་རང་ཉིད་ལ་ཕན་མི་ཐོགས་པ་ཐག་ཆོད་བཞིན་ཆོད་བཞིན་ལ་ཡང་། དེ་ནི་རང་དབང་མེད་པའི་སྟོབས་ཀྱི་སྒོ་ནས་དེ་ལྟ་བུ་ཅིག་དྲན་ཤོར་གི་འདུག་ན་ནི་ད་ནམ་འཆི་ཆ་མེད་བསམ་སོང་རེད། གང་ལྟར་ཀྱང་མ་འོངས་པའི་གི་འཆར་གཞི་མང་པོ་དེ་བཞག་བསྡད་པ་དེ་བཞག་པ་པོ་ཁྱེད་རང་ལ་ཚུར་ཅིག་ལྟོས་དང་གསུངས་པ་རེད། ཁྱོད་ཀྱི་ལུས་དེ་ལ། ལོ་དུ་ཙམ་དང་བསྐལ་པ་དུ་ཙམ་ལ་འདང་ཟིག་གི་ལུས་ཁྱོད་ལ་ཁུར་རྒྱུ་ཡོད། ཁྱོད་ཀྱི་ངག་དེ་ལ་ཚུར་ཅིག་ལྟོས་དང་། ཚེ་རབས་ལོ་རིང་དུ་ཙམ་ལ་དེ་འདང་ཞིག་དང་བེད་སྤྱོད་ཐུབ་ཀྱི་ཅིག་ཁྱོད་ལ་ངག་ཁུར་རྒྱུ་ཡོད། ཚེ་སྲོག་དབང་པོ་ཟེར་མཁན་དེ་སྟེང་ག་བ་ལ་བརྟེན་འདུག་གནས་ས་གནས་སྟངས་ག་འདྲའི་ཐོག་ལ་བསྡད་འདུག་དེ་གི་ཚེ་སྲོག་དབང་པོ་ཟེར་མཁན་དང་ཁྱེད་ཀྱི་ཚེ་ལུས་གཉིས་པོ་དེ་ཁ་བྲལ་བ་དང་འཆི་བ་ངེས་ཅན་གཅིག་གི་རང་བཞིན། ནམ་འཆི་འདི་ཆ་མེད་ཡིན་པའི་རྒྱུ་མཚན་ཅན་གཅིག་གིས། དུས་ད་ལྟར་ཐག་ཏུ་བཅད་པ་ན་ང་མི་འཆི་སྡོད་ལོང་མེད་པ་དང་སྡོད་ས་མེད་པ་ཅན་དུ་མི་སུ་འདྲ་གཅིག་གིས་དྲིས་ན་ཡང་ས་ཡིག་བརྒྱབ་ཐུབ་མཁན་ཐག་བཅད་ཐུབ་མཁན་ཤ་སྟག་རེད། འོ་ད་ཉི་མ་སང་ཉིན་ང་མི་འཆི་ལ་འདི་འཇིག་རྟེན་ཁམས་འདིར་བསྡད་ལོང་ཡོད་ཟེར་ཡ་ཅན་གྱིས་བཤད་དགོས་ན། ཐག་དེ་བཅད་དགོས་ན་ཐག་བཅད་བྱེད་བཅུག་པའི་རྒྱུ་མཚན་ཁྱོད་ལ་ལུང་ནི་མེད། རིག་པ་ནི་མེད། མན་ངག་ནི་མེད། ད་ལྐུགས་པ་ཨུ་ཚུགས་རང་རེད། ཚེ་རྣམ་དག་གི་སྟོབས་ཀྱི་སྒོ་ནས་ང་སང་ཉིན་མི་འཆི་བའི་གི་ངེས་པ་ཅན་གྱི་རང་གིས་སྒྲུབ་པའི་གི་རྒྱུ་མཚན་མེད་པ་ཅན་གྱི་གཞན་ལ་བསྟན་བྱེད་ཀྱི་རྒྱུ་མཚན་མེད་པ་ཅན་རེད། ཁྱོད་འཆི་རྐྱེན་གང་གིས་འཆི་གི་རེད་ཟེར་ན་འཆི་རྐྱེན་ལ་ཡང་ངེས་པ་མེད་པ་ཅན་གྱི་འདི། ཟོས་ཤིང་རྒྱགས་ཆེ་བས་ཀྱང་ཤི་ཐུབ་པ་ཅན་གྱི་མ་ཟོས་ལྟོགས་ཆེ་བས་ཀྱང་ཤི་ཐུབ་པ་ཅན་གྱི། རྒན་པས་གྲོ་ཟིན་པས་ཀྱང་ནི་ཤི་ཐུབ་མཁན་ཅན་གྱི་རྒན་ཆེ་བས་ཀྱང་ཤི་ནས། མ་རྒན་ནི་ལྟོགས་གར་ཟེར་གི་གྲང་ཆེ་བས་ཀྱང་ཤི་བའི་ཅན་གྱི། ཆེས་ཟིན་པ་མཐའ་དག་དེ་ཤི་རྐྱེན་ཁོ་ན་ཉིད་དུ་འགྱུར་ཐུབ་མཁན་གྱི་འཆི་རྐྱེན་ལ་ངེས་པ་མེད་པ་ཅན་གྱི་ཡིན་པ་དེ་འདྲའི་ཅན་གྱི་རང་གི་ཡིན་ཚུལ་དེ་འདན་དེ་འཇོག་བསམ་མནོ་དེ་གཏོང་དང་། ཨ་ནི་མ་འོངས་པའི་གི་མདུན་ལམ་མང་པོ་དེ་ཏོག་ཙམ་བློ་སྣ་ཐུང་རུ་འགྲོ་ཐུབ་པ་ཅིག་ཏུ་འགྱུར་བཅོས་ཐུབ་མཁན་ཅན་གྱི་སྐབས་དེ་དུས་བྱུང་རྒྱུ་རེད་གསུངས་རེད། དེ་འདྲའི་གི་བསམ་མནོ་དེ་ལ་བརྟེན་ནས་ད་ལྟའི་ལུས་ཆོས་གྲྭ་ནང་བསྡད་པ་ནང་གི་བླ་མ་དགེ་བའི་བཤེས་གཉེན་གྱི་ཆོས་དང་ཚེ་ཕྱི་མའི་ལམ་ལ་ཕན་ཤ་ཤ་ཅན་གྱི་དམ་པའི་ཆོས་དེ་ད་སྒྲ་སྲིད་གཉིས་དེ་བསྟན་བཞིན་པ་དེ་ལ། བློ་ཡི་ངག་ལུས་ངག་ཡིད་གསུམ་གང་དུ་འཇུག་པ་གཅིག་སྒྲིལ་དེ་ལ་གཏད་རྒྱུ་དེ་བྱེད་རྒྱུ་དེ་ཡག་ཕར་བཞག་ནས་དེ་ཕན་མེད་ཀྱི། དོན་མང་པོ་རྣམ་རྟོག་ཏུ་འཆར་གཞི་དེ་འདྲ་ཅན་གྱི་སྟེང་དུ་ལ་རྗེས་མཐུན་མ་བྱེད་གསུངས་པ་ཅན་དེ་རེད། ཆོས་མིན་བྱ་ལོང་འདུག་གི་མ་ནུ་བ་གསུངས་ཏེ་ཆོས་འདི་ཁོ་ན་རེད་མ་གཏོགས་གྱུར་པའི་གི། ད་མ་འོངས་པའི་གི་མདུན་ལམ་མང་པོ་ཅིག་ཏུ་འཆར་གཞི་མང་པོ་དེ་བྱེད་ལོང་གི་དུས་ཚོད་འདུག་པས་གོ་སྐབས་འདུག་པས་གསུངས་རེད། རང་གི་ལུས་ངག་ཡིད་གསུམ་ལ་ཚུར་ཅིག་ལྟོས་དང་ཧ་གོ་གི་རེད་བ་གསུངས་རེད། རྒྱ་ལ་ག་དུས་སྲིད་པ་ཁྱོད་ལོ་རིང་20་ཙམ་ཅིག་15་ཙམ་ཅིག་ཅིག་ 30་ཙམ་གཅིག་ལ་ཆོས་མི་ཤེས་པའི་གི་དེ་ནི་སྡོད་ལོང་ཡོད་རྒྱུ་ཅན་གྱི་ངེས་པ་བཤད་རྒྱུ་སྤྱོད་པའི་ཆོས་ལ་སྒྲུབ་བྱེད་ཀྱི་ལུང་རིགས་པ་མན་ངག་ཅིག་མི་ལ་ཅིག་ངོ་སྤྲོད་བྱེད་དགོས་ཀྱི་ཡོད་ན་ཁུངས་སྐྱེལ་ར་སྤྲོད་བྱེད་མཛད་ཅིག་ལུང་རིགས་མན་ངག་སྒོ་ནས་གཞན་ལ་ཁུངས་སྐྱེལ་ཐུབ་མཁན། ལུང་བསྟན་ཐུབ་མཁན་ཅིག་ང་ལོ་15་ལ་མི་ཤེས་པའི་ངེས་པ་ཅན་ཅིག་རྒྱུ་མཚན་སྒོ་ནས་བསྟན་རྒྱུ་འདུག་ན་ད་དེ་ནི་འགྲིག་གི་རེད་གསུངས་རེད། ད་ཁྱོད་ཀྱི་བླ་མ་དགེ་བའི་བཤེས་གཉེན་ཆོས་བཤད་རྒྱུ་དེ་ལ་རྣ་བས་མ་གཏད་ཡིད་ལ་མ་འཇགས་ཕར་གཡུགས་ནས་དེ་ནི་མདུན་ལམ་མང་པོ་ཅིག་གི་ཚེ་འདི་ཉིད་སྐྱིད་པོ་ཙམ་ཅིག་གི་དོན་དུ་བསྒྲུབས་ན་ཡང་། ད་མི་འགྲིག་པ་ཅིག་མེད་པ་རེད་གསུངས་རེད། གང་ཟེར་ན་ཁྱོད་ལོ་15་ཅིག་དེ་སྡོད་ལོང་ཡོད་མཁན་གྱི་མི་རེད་པ། དེ་དེ་ཚེ་བསྡད་རྒྱུ་ཅིག་བསྡད་ན་བསྡད་ས་ཅན་གྱི་དགོས་རྒྱུ་རེད། ཁ་ལ་ཟ་རྒྱུ་རྒྱ་ལ་གོན་རྒྱུ་ཅིག་དགོས་རྒྱུ་རེད། རྒྱུ་མཚན་དེ་ལ་བརྟེན་ནས་གོ་སྒྲིག་འདུན་མ་ཅིག་བཞག་ན་ཆོག་རྒྱུ་རེད་དེ། ཨ་ལས་དང་པོ་མི་ཁྱེད་རང་ངོས་ད་ལོ་15་ཙམ་གྱི་ང་མི་ཤི་ནས་སྡོད་རྒྱུ་ཡོད་ཟེར་བ་ཅན་གྱི་རང་གི་ངེས་པ་ཅན་གྱི་གཞན་ལ་རྒྱུ་མཚན་གྱི་སྒོ་ནས་ཁུངས་སྐྱེལ་ར་སྤྲོད་བྱེད་པའི་གི་ལུང་རིགས་མན་ངག་དེ་རྒྱུ་མཚན་ཚིག་གཅིག་མེད་པ་ཅན་གྱི་གང་ཟག་ཅན་གཅིག་གིས་དེ་ནས་ལོ་རང་བརྒྱ་སྐོར་སྟོང་ཕྲག་ལ་འདུག་ཅི་ཟ་ཅི་བྱས་བྱས་པ་དེ་གིས་ད་ཆོ་ག་རེ་འདུག་གསུངས་པ་རེད། ཡུལ་སྐད་གཞན་དག་དང་རྒྱ་སྐད་གཞན་དག་གི་ཡུལ་དུ་འགྲོ་དགོས་པ་ཐག་ཆོད་ཚ་གི་ཚ་གིན་ལ་ལུང་པ་དེའི་ནང་ལ་སྡོད་ཀྱི་ཁ་བརྡ་བྱེད་པ་དེ་ད་ལྐུགས་པ་འཇའ་ཕུག་མ་གཏོགས་དེ་ནི་སུ་ཡང་མེད་པ་ཨོ་དཔེ་དེ་དུ་ཤེས་མཚུངས་རེད་གསུངས་རེད། འདུག་ལུང་འདུག་གི་མ་ནི་བ་གསུངས་པ་རེད། ཁྲ་གྱི་བྱ་དགའ་རྨི་ལམ་སོ་ཚིགས་འདྲ། འབད་པ་དོན་མེད་ཡིན་གྱི་ཤུལ་ལ་ཐོངས་གསུངས་པ་རེད། ད་ད་ལྟ་ལུས་ཆོས་གྲྭ་ནང་ལ་བསྡད་ཀྱིན་བསྡད་ཀྱིན་ཅིག་ཆོས་གྲྭ་ནང་བསྡད་ཀྱང་འདྲ་མ་བསྡད་ཀྱང་ཁྲ་གྱི་བྱ་གཞག་མང་པོ་ཅན་གྱི་འོ་ད་འདི་ཡང་ཁ་གི་བཤད་རྒྱུ་འདི་ཕ་བཤད་མ་དགོས་ན་རྩ་ནས་རིག་མ་སོང་སོང་སོང་འདྲ་པོ་ཅིག་འོ་ད་འདི་འདྲའི་ལས་ཀ་ཅིག་མཐོང་སོང་དེ་ན་ལ་རྒྱུགས་ནས་ཆོས་ཉན་རྒྱུ་དེ་ཕ་ཡང་དེ་ན་ཅིག་འགྲོ་མ་བཞག་ཅིག་རྒྱུགས་མ་བཞག་ན་འགྲིག་མ་སོང་བསམ་པ་འདྲ་པོ་ཅན་གྱི་དེ་འདྲའི་བྱ་གཞག་མང་པོ་ཅིག་གློ་བུར་གློ་བུར་དུ་འོང་རྒྱུ་རེད་དེ། དེ་བྱུང་ཚད་ཐམས་ཅད་ཚང་མ་དེ་ནི་རྨི་ལམ་ནང་གི་སོ་ཚིགས་ལྟ་བུ་ཅིག་གཅིག་པ་རེད་འདུག་བ་གསུངས་རེད། རྨི་ལམ་ནང་གི་གནས་སྐབས་ན་ཡང་ཅིག་བདེ་སྐྱིད་སྙན་གྲགས་ལྟ་བུ་ཅན་གྱི་ཉམས་སུ་མྱོང་བ་ལྟ་བུ་བྱུང་རྒྱུ་རེད་དེ། གཉིད་དེ་སད་ཚར་བའི་སྐབས་སུ་ནི་བདེ་སྡུག་བཟང་ངན་ཅི་ལྟར་སྣང་གི་ན་ཡང་བཟང་རྒྱུ་སྐྱོང་རྒྱུ་ཟེར་མཁན་བདེན་པ་བྱེད་པའི་ཆོས་དོན་དག་དེ་ནི་ད་དོན་དག་སྣེ་ཁ་གཅིག་ཀྱང་དང་ཙམ་ཡང་མེད་པ་ནང་བཞིན་ཅན་གྱི་རེད་གསུངས་རེད། ཁྲ་གྱི་བྱ་དགའ་རྨི་ལམ་སོ་ཚིགས་འདྲ་གསུངས་རེད། དེ་ཡིན་དུས་འབད་པ་དོན་མེད་ཡིན་གྱི་གསུངས་འདུག་འོ་ད་ཆོས་སྒྲུབ་རྒྱུ་དང་ཆོས་ཉན་པའི་གི་སྐབས་སུ་དེ་ནི་ལུས་ཆོས་གྲྭ་ནང་བསྡད་དེ་ཡོད་བཞིན་ཡོད་བཞིན་ལ། ཆོས་ཉན་རྒྱུ་དེ་ཕར་བཞག་དེ་ནི་འདྲ་རྒྱ་མི་འདྲ་སྟོང་ཐམས་ཅད་དེ་ཡར་བཤད། འདྲ་རྒྱ་མི་འདྲ་སྟོང་ཐམས་ཅད་དེ་ལས་དེ་ནི་རྒྱུག་བསྡད་ཀྱི་ཡོད་རེད། ཕར་རྒྱུག་རྒྱུག་ཚུར་རྒྱུག་རྒྱུག་འདྲ་མི་འདྲ་ཞིག་ལྡན་གྱི་དེ་རྣམས་ཐམས་ཅད་གསུངས་རེད། འབད་པ་དོན་མེད་ཡིན་གྱི་ཐམས་ཅད་ཁྲིགས་ཆོད་ཀྱི་ལྟ་བའི་ཉམས་སུ་ལ་བླངས་སོང་། དེ་ལྟ་བུ་ཅན་གྱི་ནོར་བ་ཡིན་པ་དེ་ཐག་དེ་ཆོད། ངོ་དེ་འཕྲོད། ངོ་ཧ་དེ་གོ་དོན་དེ་རྟོགས་མ་ཐག་ནས་བཟུང་སྟེ་ཁྲིགས་སུ་ཤུལ་ལ་ཐོངས་གསུངས་པའི་ཁྲིགས་ཆོད་ཀྱི་ལྟ་བའི་གི་རྒྱུན་བྱུང་དུ་དེ་ཡག་ཤོས་དེ་རེད་གསུངས་རེད། ཆོས་མཐུན་ཟས་སྦྱོར་ཞེན་མེད་རྒྱ་ཡིས་ཐོབ། བྱ་བྱེད་སྙིང་པོ་མེད་དུ་མ་ནུས་པ་གསུངས་རེད། ཆོས་མཐུན་ཟས་ཀྱང་གསུངས་རེད། ཆོས་དང་མཐུན་པ་ཅན་གྱི་ཟས་ཅིག་རག་ན་དེ་ལ་ཡང་ཞེན་པ་བྱེད་རྒྱུ་ཅི་ཡོད་མ་རེད། ཆོས་དང་མཐུན་པ་ཅན་གྱི་ལས་ཅིག་གི་འཇིག་རྟེན་འཁོར་བ་ལ་འདུག་ན་དེ་ལ་ཞེན་རྒྱུ་ཅི་ཡོད་དེ། དེ་ལུང་བཤད་པ་པོ་གི་གང་ཟག་ཁོ་རང་ངོས་མི་རྟག་མི་བརྟན་འཆི་བའི་རང་བཞིན་འཆི་བ་ཆོས་ཉིད་ཀྱི་བདག་ཉིད་ཅན་འཆི་ངེས་ཅན་གྱི་ནམ་འཆི་ཆ་མེད་ཅན་གྱི་རང་བཞིན་ཅན་གྱི་གང་ཟག་ཡིན་པ་དེ་འདྲ་ཅིག་ཡིན་དུས་ཞེན་པ་ཐམས་ཅད་ཆོད་ཅིག་གསུངས། འཇིག་རྟེན་འཁོར་བའི་གི་འདས་པའི་གི་འདས་པ་འདས་ཟིན་པའི་གི་འཇིག་རྟེན་བྱ་དགའ་ཡིན་ཀྱང་འདྲ། མ་འོངས་པ་ལ་འབྱུང་འཆར་གྱུར་པའི་གི་འཇིག་རྟེན་གྱི་བྱ་དགའ་ཡིན་ཀྱང་འདྲ། ད་ལྟ་གློ་བུར་དུ་འཕྲལ་རྐྱེན་འཁྲུལ་གྱི་སྟོབས་ཀྱི་སྒོ་ནས་བྱ་དགོས་པའི་རྐྱེན་གྱིས་འཇིག་རྟེན་གྱི་བྱ་དགའ་སོགས་དུས་གསུམ་གྱིས་བསྡུས་པའི་འཇིག་རྟེན་གྱི་བྱ་དགའ་ཐམས་ཅད་ནི། ད་ཞེན་པ་ཅན་གྱི་རྗེས་སུ་འཛིན་པ་དེ་གིས་གནོད་བྱེད་མ་གཏོགས་ཕན་ཐོགས་པའི་སྐབས་མི་ཡོང་པ་ཡིན་ལེ་ནི་ཞེན་མེད་རྒྱ་ཡིས་ཐོབ་ཅེས་གསུངས་འདུག་ཞེན་པ་མི་བྱེད་གསུངས་པ་དེ། ད་ཁྲིགས་ཆོད་ཀྱི་ལྟ་བ་ཡོད་མི་ཅན་ཡིན་ན་ཁྲིགས་སུ་གཅོད་ནས་ཤུལ་ལ་ཐོངས་གསུངས་པ་དང་དམ་བཅའ་ཞོག་ཞོག་གསུངས་པ་ཅན་དེ་རེད། དཔེར་ན་ད་ནས་བཟུང་སྟེ་མི་བྱེད་གསུངས་པ་ལྟ་བུའི་སྟེང་དུ་ཐིག་ཚད་བརྒྱབ་ས་ཡིག་བརྒྱབ་པ་ནང་གི་གྱིས་གསུངས་རེད། རྒྱ་ཡིས་ཐོབ། བྱ་བྱེད་འཇིག་རྟེན་འཁོར་བའི་བྱ་བྱེད་དུས་གསུམ་གྱིས་བསྡུས་པའི་བྱ་དགའ་ཅི་ལྟར་ཡིན་དང་ད་སྙིང་པོ་ཟེར་མཁན་དེ་ད་ཚེ་ཕྱི་མ་དངོས་གནས་ཅིག་གི་ཅིག་ཐ་མ་ཕྱི་མའི་ལམ་ལ་འགྲོ་དགོས་པའི་དུས་ཚོད་དངོས་གནས་ཕན་མཁན་ཡོད་ན་ད་ཕན་པའི་དུས་ཚོད། དུས་ལ་བབ་པའི་གི་གནས་སྐབས་ད། དོན་ཆེན་འགག་ལ་ཐུག་པའི་དུས་ཚོད་དེ་ན་ལ་ཕན་མཁན་དམ་པའི་ལྷ་ཆོས་འདི་ཁོ་ན་མ་གཏོགས་ད་མེད་དོ་གསུངས་རེད། མ་ནུས་པ། རྗེས་ཐོབ་དུག་གསུམ་རྟོག་པའི་འདུ་གཞུང་འདི། དྲན་སྣང་ཐམས་ཅད་ཆོས་སྐུར་མ་ཤར་བར། མེད་ཐབས་མེད་དོ་དགོས་འདོད་དྲན་པ་གྱིས། འཁྲུལ་རྟོག་ཡེངས་པར་མ་བཏང་མ་ནུས་པ་གསུངས་པ་རེད། དེ་ཡིན་དུས། རྗེས་ཐོབ་དུག་གསུམ་རྟོག་པའི་འདུ་གཞུང་འདི་གསུངས་པ་རེད། ད་ཆོས་སྒྲུབ་པ་བྱེད་པའི་གང་ཟག་ལྟ་བུ་བསམ་བློ་བཏང་པ་ཡིན་ན་ཡང་མཉམ་བཞག་གི་སྐབས་སུ་དེ་ནི་ སྒོམ་རྒྱག་རྒྱུ། སྒོམ་བརྒྱབ་ཚར་བའི་གི་རྗེས་སུ་ལུས་ངག་ཡིད་གསུམ་ཡང་བྱ་བའི་གི་ཡུལ་ལ་ཚུར་ལྡང་འོང་པའི་སྐབས་སུ་ལ་རྗེས་ཐོབ་བསམ་པ་དང་མཉམ་བཞག་དང་རྗེས་ཐོབ་གསུམ་མཉམ་རྗེས་རྣམ་པ་གཉིས་བསམ་བཞག་རྒྱུ་འདྲ་བོ་དེ་རེད། དེ་ནང་བཞིན་ཅན་གྱི་ད་ཁྱོད་སྒོམ་པ་པོ་གི་གང་ཟག་མིན་ན་ཡང་ད་ལྟ་ལུས་ཆོས་གྲལ་དུ་བསྡད་དེ་བླ་མའི་མདུན་ནས་ཆོས་ཉན་བཞིན་པའི་གང་ཟག་ལྟ་བུ་དེ་མཉམ་བཞག་ལྟ་བུ་ཞིག་ཆོས་དེ་ཕར་ཉན་ཚར་ནས་ཆོས་དོན་དེ་མཐའ་ཡོངས་སུ་བསྡུ་ཚར་ནས་ཡང་རང་གི་ལུས་ངག་ཡིད་གསུམ་དེ་ཡང་བྱ་བ་གཞན་གྱི་རྗེས་སུ་ལ་ཕར་རྒྱུག་པའི་གནས་སྐབས་ན་རྗེས་ཐོབ་ཟེར་ལ་ཧ་ལམ་ཕྱོགས་ཕྱོགས་དེ་དང་མཚུངས་པ་ལྟ་བུ་རེད། དེ་འདྲའི་གི་ཆོས་དེ་ཐོས་པ་བྱས་ཚར་བའི་རྗེས་སུ་ཡང་། ཆོས་ཐོས་པའི་གི་སྐབས་དེ་ན་ལ་དོ་ཅིག་ཡང་ད་ལྟ་གོང་ནས་ཞུས་པ་ནང་གི་